ཡ། ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་ཡང་ཉི་མ་ཁ་ཤས་ཅིག་ད་ལྟ་བརྩོན་འགྲུས་ཀྱི་ལེའུ་འདི་མུ་མཐུད་ནས་ཞུ་ཡ་བྱུང་མ་སོང་། དེ་རིང་ཡང་སྐར་མ་10་15་ཅིག་ཤོ་ལོ་ཀ་གཅིག་གཉིས་ཅིག་མ་མུ་མཐུད་ནས་ཞུ་ཐུབ་ན་བསམ་སོང་ར། ཨ་ནི་ད་ཁ་སང་མཚམས་འདྲ་བོ་འདི་དེར་སླེབས་བསྡད་ཡོད། དེ་བས་དགེ་ལ་མོས་བྱ་ཞིང་། གུས་པ་ཉིད་དུ་བསྒོམ་པར་བྱ་ཞེས། མཚམས་འདི་དེར་སླེབས་བསྡད་ཡོད། ད་དེའི་འོག་དེ་ལ་ཡང་ད་ཁ་སང་ང་ཚོ་བརྩོན་འགྲུས་ཀྱི་སྟོབས་སྐྱེ་བ་ལ། བརྩོན་འགྲུས་སྐྱེ་བ་ལ་སྟོབས་བཞི་ཚང་དགོས་རེད་ཟེར། ཨ་ནི་མོས་པའི་སྟོབས། ང་རྒྱལ་གྱི་སྟོབས་ཟེར་ད། བརྟན། ང་རྒྱལ་གྱི་སྟོབས་དང་དོར་བའི་སྟོབས་དང་། ཁ་སང་ད་དེ་འདྲའི་གི་སྟོབས་བཞི་ཁ་སང་ང་ཚོ་འདུག་སེ་བྱས་ནས་ཞུས་པ་རེད། ད་དེ་རིང་འདི་ལ་ཡང་ཨ་ནི་ང་རྒྱལ་གྱི་སྟོབས་ཟེར། ད་མོས་པའི་སྟོབས་འདི་ཚར་བ་བྱས། ད་ང་རྒྱལ་གྱི་སྟོབས་འདི་དེ་ནས་མར་བཤད་ཡོང་གི་རེད། ད་ང་རྒྱལ་ཟེར་འདི་བརྟན་པོ་ཟེར། བརྟན་པོ། བརྟན་པའི་སྟོབས་ཟེར་དང་ང་རྒྱལ་གྱི་སྟོབས་ཟེར་འདི་དོན་དག་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ད་བརྟན་པའི་སྟོབས་འགྲེལ་བཤད་རྒྱག་ཡ་ཡིན་ན་འདྲ། ད་ང་རྒྱལ་གྱི་སྟོབས་འགྲེལ་བཤད་རྒྱག་ཡ་དེ་ལ་ཡ། ཨ་ནི་རྡོ་རྗེ་རྒྱལ་མཚན་ཆོ་ག་ཡིས། བརྩམས་ནས་ང་རྒྱལ་བསྒོམ་པར་བྱ། ད་རྡོ་རྗེ་རྒྱལ་མཚན་གྱི་ཆོ་ག་ཟེར་མདོ་ཡི་ནང་ལོགས་ལ་ཡ། མདོ་ཕལ་པོ་ཆེ་ཡི་ནང་འཕགས་པ་རྡོ་རྗེ་རྒྱལ་མཚན་གྱི་མདོ་ཡི་ཆོ་ག་ཟེར་འདི་གི་ལེའུ་འདི་གི་ད་ལེའུ་དྲུག་པ་ཟེར་བ་བསྔོ་བའི་ལེའུ་དེ་ཁ་ཐུག་ལ་ཡ། ཨ་ནི་ང་རྒྱལ་སྒོམ་སྟངས་དེ་གསུངས་ཡོད་ཟེར་བ། འོ་འདི་ནང་ལོགས་ག་འདྲས་གསུངས་པ་ནང་བཞིན་བྱས་ནས་ཨ་ནི་ང་རྒྱལ་སྒོམ་དགོས་རེད། ད་གང་ལྟར་ལས་ཀ་ག་རེ་བྱེད་ཀྱི་ཡིན་ན་ཡང་ལས་ཀ་འདི་ནི་འགོ་བཙུགས་ཚར་བའི་རྗེས་ལ་མཇུག་སྐྱེལ་ཐུབ་པ་ཞིག་བྱེད་དགོས་རེད་ཟེར་གྱི་དེ་འདྲའི་གི་བསླབ་བྱ་ཅིག་ཡོད་ཟེར་བ། འོ་འདི་བསླབ་བྱ་འདི་གཞི་བཟུང་བྱས་ནས་ད་ང་ཚོ་ང་རྒྱལ་སྒོམ་དགོས་ཀྱི་རེད་ཅེས་གསུངས་པ་རེད། ད་དང་པོ་སྦྱོར་བ་བརྟགས་ནས་ནི། བརྩམ་མམ་ཡང་ན་མི་བརྩམ་བྱ། མ་བརྩམས་པ་ནི་མཆོག་ཡིན་གྱི། བརྩམས་ནས་ལྡོག་པར་མི་བྱའོ། ད་འདི་ང་རང་ཚོ་ལ་དཔེ་ཕན་ཐོགས་ཆེན་པོ་ཡོད་བསྡད་པ་ཅིག་བསླབ་བྱ་ཟེར་དགོས་རེད། དེ་འདྲ་ཅིག་གསུངས་ཡོང་གི་རེད། བྱས་ཙང་ང་ཚོ་ལས་ཀ་ག་རེ་བྱེད་ཀྱི་ཡིན་ན་ཡང་ལས་ཀ་འདི་མ་བྱས་པའི་སྔོན་ལ་ཡང་བརྟག་དཔྱད་ཡག་པོ་བྱེད་དགོས་རེད་ཟེར་དང་། སོ་སོའི་གི་ལས་ཀ་འདི་བྱེད་ཐུབ་ས་རེད། ཐུབ་ས་མ་རེད། ཞིབ་འཇུག་ཡག་པོ་བྱས་ན། ཨ་ནི་ལས་ཀ་འདི་ད་བྱེད་ཐུབ་ས་མ་རེད་བསམ་ན་དང་པོ་ནས་མ་བྱས་ན་ཡག་ཤོས་ཡིན་ས་རེད། ད་ལས་ཀ་འདི་བྱེད་ཐུབ་ས་རེད་བསམ་ན་ཨ་ནི་ལས་ཀ་འདི་འགོ་བཙུགས་ཚར་བའི་རྗེས་ལ་མཇུག་སྐྱེལ་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཅེས་གསུངས་པ་འདི། དང་པོ་སྦྱོར་བ་བརྟགས་ནས་ནི། དང་པོ་སོ་སོའི་ལས་ཀ་ག་རེ་བྱེད་ཀྱི་ཡོད་ན་སྦྱོར་བ་དེ་ཕར་བརྟག་དགོས་རེད། བརྩམ་མམ་ཡང་ན་མི་བརྩམ་བྱ། ད་འདི་ལས་ཀ་དེ་བརྩམ་དགོས་འདུག་ཡང་ན་མི་བརྩམ་པ་བྱ་དགོས་འདུག་གལ་སྲིད་ཐུབ་ས་མ་རེད་བསམ་ན་མ་བརྩམས་པ་ཉིད་མཆོག་ཡིན་གྱི་ལབ་དང་། གལ་སྲིད་སོ་སོའི་ངོས་ནས་ཐུབ་ས་མ་རེད་བསམ་ན་དང་པོ་ཁོ་རང་ནས་ལས་ཀ་དེ་མ་བྱས་ན་ཡག་གི་རེད་གསུངས་ནས། ད་ལས་ཀ་དེ་བྱས་སོ་སོ་གི་བྱེད་ཐུབ་ས་རེད་བསམ་ནས་ལས་ཀ་དེ་འགོ་བཙུགས་ཚར་བའི་རྗེས་ལ་ཡ་དུས་ནམ་ཡང་ལས་ཀ་དེ་དཀྱིལ་མ་དེ་བ་ལ་བཞག་བཞག་ཨ་ནི་ལས་ཀ་དེ་མཐར་མ་འཁྱོལ་བ་བྱས། འདི་འདྲའི་རྩ་བ་ཉིད་ནས་མ་བྱེད་གསུངས། བརྩམས་ནས་ལྡོག་པར་མི་བྱའོ་ཟེར། ད་ལས་ཀ་དེ་བརྩམས་ཚར་བའི་རྗེས་ལ་ཡ་ད་སོ་སོའི་ངོས་ནས་བརྟག་དཔྱད་བྱས་ཞིབ་འཇུག་བྱས་ནས་ལས་ཀ་དེ་ངས་བྱེད་ཐུབ་ས་རེད་བསམ་ནས་ལས་ཀ་དེ་འགོ་ཅིག་བཙུགས་ཚར་བའི་རྗེས་ལ་ཨ་ནི་ལྡོག་རྒྱུ་ཡོད་མ་རེད། ད་ལས་ཀ་དེ་དཀྱིལ་མ་དེ་བ་ལ་བཞག་ཡང་མིན་ན་ད་ང་ཡོང་ས་མ་རེད་ཟེར་ནས་བཞག་བཞག་ཡ་དེ་ཡག་པོ་ཡོད་མ་རེད་ཅེས་གསུང་གོ། ད་འདི་དཔེ་གནད་འགག་ཚ་བོ་རེད་འདུག་ང་ཡི་ད་ད་ལྟ་འདི་བ་ལ་ཡ་ཅིག་ག་ཟེར་བ་རེད། ང་ཚོ་འདི་བ་བོད་པའི་གི་ང་ཚོ་སྐད་འཕྲིན་འདི་འདྲའི་ནང་ལ་ཡ་ཨ་ནི་ཅིག་འདི་བ་ཅིག་ནང་ཆོས་ངོ་སྤྲོད་བྱེད་རོགས་ཅིག་བྱེད་རོགས་བྱེད་ཟེར་མཁན་མང་པོ་ཡོང་གི་འདུག་འདི་འདྲའི་ཡོང་དུས་ཙམ་པ་ལ་ནི་ཁས་ལེན་བྱས་ཏེ་བཞེས་ཀྱི་འདུག་གང་ཡིན་ཟེར་ན། སྤྱོད་འཇུག་བཤད་རོགས་བྱེད་ཟེར་ན་སྤྱོད་འཇུག་འདི་སྐད་འཕྲིན་ནང་ལ་ད་བདུན་ཕྲག་རེ་རེ་ཚར་རེ་རེ་བཤད་པ་ཆ་བཞག་ན། ད་ལོ་མང་པོ་འགོར་ཡའི་སྐད་ཆ་འདྲ་བོ་ཅིག་རེད་བ། ད་འདི་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ལས་ཀ་འདི་འགོ་བཙུགས་ནས་མཇུག་སྐྱེལ་མ་ཐུབ་ན་ཨ་ནི་དཔེ་ཞེད་སྣང་ཚ་བོ་རེད་འདུག་བ། བྱས་ཙང་ཨ་ནི་ད་ལྟ་འདི་ནང་ལོགས་ལ་ཡང་མ་གཞི་ནས་མར་འོག་ལ་མར་ཐོན་ཡོང་གི་རེད། ལས་ཀ་མཇུག་སྐྱེལ་མ་ཐུབ་པ་འདི་གི་ཨ་ནི་ཉེས་པ་ག་རེ་ཡོད་སྐྱོན་ག་རེ་ཡོད་ཨ་ནི་འདི་ནས་མར་གསུངས་ཡོང་གི་རེད། བྱས་ཙང་ཨ་ནི་ང་ཚོ་འདི་ནས་མར་ཅིག་གསུང་མཁན་འདི་ཚོ་གི་ད་ཁོ་སྤྱིར་བཏང་ད་ནས་གསུང་ཡ་ལ་དཀའ་ལས་ཁག་པོ་ཡོད་རེད་བ། ཅིག་ལ་ཅིག་ཁོ་ཅིག་བཤད་རོགས་བྱེད་ཟེར་ཡ་དེ་སྤྱིར་བཏང་ནས་ཆ་བཤད་ཁག་པོ་འདྲ་བོ་ཅིག་ཡོད་རེད། ང་ཚོ་བཤད་མ་འགྲེལ་བཤད་རྒྱག་མཁན་དེ་གི་འགྲེལ་བཤད་རྒྱག་ཡ་དང་མི་གཅིག་གི་རེ་སྐུལ་བྱེད་མཁན་རེ་སྐུལ་བྱེད་ཡ་དང་དང་པོ་ད་དཀའ་ལས་ཁག་པོ་ཡོད་རེད་བ། ཡིན་ན་ཡང་འགྲེལ་བཤད་རྒྱག་མཁན་གྱི་འགྲེལ་བཤད་རྒྱག་ཡ་དང་ རེ་སྐུལ་བྱེད་མཁན་གྱི་རེ་སྐུལ་བྱས་གཉིས་བར་ལ་ཁྱད་པར་རྦད་ལོགས་ཀ་ཡོད་རེད་བ། རེ་སྐུལ་བྱེད་མཁན་དེ་ལས་སླ་ཡོད་རེད་བ། སྤྱིར་བཏང་རེ་སྐུལ་བྱས་ལས་སླ་པོ་མ་རེད་དེ། ཡིན་ནའི་གི་ནང་ཆོས་ངོ་སྤྲོད་བྱེད་མཁན་གྱི་མི་དེ་གི་ལས་ཀ་བྱེད་ཡ་དེ་དང་རེ་སྐུལ་བྱེད་མཁན་གྱི་ལས་ཀ་བྱེད་མཁན་བྱས་ན་རེ་སྐུལ་བྱེད་ཡ་དེ་ལས་སླ་པོ་རེད་བ། བྱས་ཙང་ཨ་ནི་རེ་སྐུལ་བྱེད་མཁན་ཚོ་ནམ་སང་རེ་སྐུལ་གནང་རྐྱང་འདྲ་བོ་བྱས། ཨ་ནི་ང་ཚོའི་མེད་ལབ་དགོས་ན་ལབ་ཁག་པོ་འདྲ་བོ་བྱས། ཡང་འོང་ཟེར་ལབ་ན་ཨ་ནི་མཇུག་སྐྱེལ་མ་ཐུབ་ན་དེ་ནི་ཞེད་ཀྱི་འདུག་ང་ཚོ་དེ་སྤྱོད་འཇུག་ང་འདྲ་བོ་ཡིན་ན་སྤྱོད་འཇུག་ད་མི་མང་པོ་ལ་ཡ་བསླབ་བསྡད་ཀྱི་ཡོད་པ་ཡིན་ཙང་ག་ས་ག་ལ་ཅིག་བསླབ་ཚར་བ་འདྲ་བོ་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ལས་ཀ་འགོ་བཙུགས་མཇུག་མ་སྐྱེལ་དུས་དེ་སྤྱོད་འཇུག་གི་ཚིག་འདི་ཡང་ཀླད་པ་ནང་འཆར་ཡོང་གི་འདུག་ཨ་ནི་འདི་འཆར་ཡོང་དུས་མ་བདེ་བ་འདྲ་བོ་ཅིག་འོ་འདི་ཡོང་གི་འདུག་ཞུ་ཡ་ཡིན། འོ་དེ་རེད། ད་བརྩམ་མམ་ཡང་མ་བརྩམས་པ་ཉིད་མཆོག་ཡིན་གྱི། བརྩམས་ནས་བཟློག་པར་མི་བྱའོ། བརྩམས་ནས་བཟློག་རྒྱུ་ཡོད་མ་རེད། ད་བཟློག་ན་སྐྱོན་ག་རེ་ཡོད་རེད་ཟེར་ན་འོ་འདི་ཡོད་རེད་གསུངས་ད། སྐྱོན་དེ་འདི་ཡོད་རེད་གསུངས་ད། སྐྱེ་བ་གཞན་དུའང་དེ་གོམས་ཤིང་། སྡིག་དང་སྡུག་བསྔལ་འཕེལ་བར་བྱ། གཞན་དང་འབྲས་བུའི་དུས་ཀྱང་ནི། དམན་གྱུར་དེ་ཡང་འགྲུབ་མི་འགྱུར། ལས་ཀ་གཅིག་ཨ་ནི་བྱེད་ཡང་མཇུག་མ་འཁྱོལ། ལས་ཀ་འདི་འགོ་གཅིག་བརྩམས་ཡང་མཇུག་མ་འཁྱོལ། ལས་ཀ་འདི་འགོ་གཅིག་བརྩམས་མཇུག་མ་འཁྱོལ་བྱེད་ད་ནི་གཅིག་འདི་འདྲ་བྱེད་གཉིས་འདི་འདྲ་བྱེད་ཡོངས་རྫོགས་སུ་རྐྱང་ལ་ཤོར་ནས། ཨ་ནི་ལས་ཀ་མང་པོ་ཅིག་ང་ཚོས་ལས་ཀ་འདི་འགོ་གཅིག་བཙུགས་ཡང་མཇུག་སྐྱེལ་མ་ཐུབ། ལས་ཀ་ཅིག་འགོ་གཅིག་བཙུགས་མཇུག་སྐྱེལ་མ་ཐུབ་པ་སོགས་ཆགས། ཨ་ནི་ལས་ཀ་ག་རེ་ཡིན་ནའི་མཇུག་སྐྱེལ་མ་ཐུབ་པའི་ལས་ཀ་སོགས་ཆགས་འགྲོ་གི་རེད་ཅེས་འོ་འདི་འདྲ་གསུངས་པ་རེད། ད་ནང་བཞིན་ཚེ་འདི་ལ་འདི་འདྲ་བྱས་པའི་གི་ཨ་ནི་རྒྱུ་ལ་བརྟེན་ནས་སྐྱེ་བ་རྗེས་མ་ལ་ཡང་འདི་ཡི་གོམས་པའི་དབང་གིས་ལས་ཀ་ག་རེ་ཡིན་ན་མཇུག་སྐྱེལ་མ་ཐུབ་པ་འོ་འདི་འདྲ་ཡོང་གི་རེད། ད་འདི་འདྲའི་གི་ལས་ཀ་ག་རེ་ཡིན་ན་འགོ་གཅིག་བཙུགས་མཇུག་སྐྱེལ་མ་ཐུབ་པ་འདི་གིས་ཨ་ནི་དགེ་བའི་བྱ་བ་སྒྲུབ་རྒྱུ་གི་ཚབ་ལ་མི་དགེ་བའི་ཨ་ནི་སྡིག་པའི་གི་ལས་དེ་མང་ནས་མང་དུ་འགྲོ་བསྡད་ཡ། འོ་འདི་འདྲ་ཡོང་གི་རེད་གསུངས། སྐྱེ་བ་གཞན་དུའང་དེ་གོམས་ཤིང་། སྡིག་དང་སྡུག་བསྔལ་འཕེལ་བར་བྱ། ཨ་ནི་སྡིག་པའི་ལས་མང་པོ་བསགས། ཨ་ནི་སྐྱེ་བ་གཞན་ལ་ཡང་འདི་གོམས་པའི་དབང་གིས་ཨ་ནི་སྡིག་པའི་ལས་མང་པོ་བསགས། ད་དཔེར་ན་ང་ཚོ་འདི་བ་ལ་ཅིག་བཤད་ཀྱི་ཡིན་ཟེར་ཨ་ནི་ཁས་ལེན་འདྲ་བོ་བྱས་ཡང་བཤད་མ་ཐུབ་པ་འདྲ་བོ་བྱས། ཨ་ནི་འདི་འདྲའི་གི་ད་མི་མང་པོ་ཅིག་བློ་ཕམ་ཡོང་ཡ་ད་གང་ལྟར་མང་པོ་ཅིག་ཡོང་གི་རེད་བ། འོ་འདི་འདྲའི་གི་དབང་གིས་ད་སྡིག་པ་བསགས་ཡ་ལ་སོགས་པ་ཡོང་གི་རེད་ཟེར། ཨ་ནི་སོ་སོ་གི་ཚེ་འདི་ལ་ཡིན་ན་ཡང་ཨ་ནི་ཚེ་རབས་རྗེས་མ་རྣམས་ལ་ཡིན་ན་ཡང་སྡུག་བསྔལ་གྱི་ཕར་འཕེལ་ཡོང་གི་རེད་ཟེར། སྡིག་དང་སྡུག་བསྔལ་འཕེལ་བར་འགྱུར། གཞན་དང་འབྲས་བུའི་དུས་ཀྱང་ནི། ད་ཚེ་གཞན་དག་ལ་ཡིན་ན་ཡང་ལས་ཀ་འདི་ཁུངས་འཁྱོལ་བ་ཅིག་ཡོང་གི་མ་རེད་ལ། ཨ་ནི་གལ་སྲིད་ཅིག་སོ་སོ་གི་ལས་ཀ་ཁུངས་འཁྱོལ་བ་འདྲ་ཅིག་བྱུང་བ་ཡིན་ན་ཡང་ཨ་ནི་སོ་སོ་གི་བྱེད་བཞག་རྒྱུའི་ལས་ཀ་འདི་ལ་གྲུབ་འབྲས་འདི་ཡང་ཨ་ནི་གྲུབ་འབྲས་འདི་སྤུས་དག་པོ་ཅིག་དང་རྒྱ་ཆེན་པོ་དེ་འདྲ་ཡོང་གི་མ་རེད། ད་གྲུབ་འབྲས་འདི་ཡང་དམན་འགྱུར་བྲིས་ད་དེ། དམན་འགྱུར་ཟེར་ན་དམན་པར་འགྱུར་གྱི་རེད། ད་གྲུབ་འབྲས་ཅིག་གལ་སྲིད་སྨིན་པ་ཡིན་ན་ཡང་ཁུངས་འཁྱོལ་སུ་ཅིག་བྱུང་བ་ཡིན་ན་ཡང་འདི་གྲུབ་འབྲས་འདི་ཡག་པོ་ཅིག་སྨིན་གྱི་མ་རེད། བྱས་ཙང་དམན་འགྱུར་དེ་ཡང་འགྲུབ་མི་འགྱུར། ད་ཁ་ཤས་ནི་འབྲས་བུ་སྨིན་པ་ཡིན་ན་དམན་དུ་འགྱུར་བ་རེད། མང་པོ་ཅིག་ནི་འབྲས་བུ་ཁོ་རང་སྨིན་རོགས་ཁོ་རང་བྱེད་ཀྱི་མ་རེད་ཅེས་གསུངས། དེ་ཡང་འགྲུབ་མི་འགྱུར་ཟེར་དོན་དག་དེ། བྱས་ཙང་ད་དེ་ང་ཚོ་དེ་ལས་ཀ་ག་རེ་བྱེད་ཀྱི་ཡིན་ན་དང་པོ་ནས་གཟབ་གཟབ་བྱེད་དགོས་གལ་ཆེན་པོ་འདུག་བྱས་ཙང་ངས་ད་གིན་གོང་དུ་ཞུས་པ་ནང་བཞིན་དེ་བ་ལ་གཅིག་བཤད་རོགས་གཉིས་བཤད་རོགས་བྱས། ཨ་ནི་ང་ཚོའི་དཔེ་ད་ཁོ་རང་ཚོ་ཡིན་ན་གི་ད་སེམས་པ་བཟང་པོའི་ཐོག་ནས་ཨ་ནི་འགའ་ཤས་ནི་བོད་ནས་བཞུགས་མཁན་ཚོ་གི་ཆེད་དུ་ཡིན་ཟེར་ནས་གསུངས་དུས་ཨ་ནི་མ་བདེ་བ་ཞིག་ཡོང་གི་འདུག་མེད་ལབ་ཁག་པོ་འདྲ་བྱུང་། ཨ་ནི་ལབ་ཁ་མེད་ཅིག་ལབ་ཁ་བྱས་ན། ཨ་ནི་མི་ཕ་རོལ་པོ་དེ་བློ་ཕམ་ཡོང་གི་རེད་བསམ། ད་འོང་ཟེར་ཁས་ལེན་བྱེད་ཁ་བྱས་ནས་ཨ་ནི་ལས་ཀ་དེ་འགོ་འདྲ་ཅིག་བཙུགས། ང་རང་ཚོ་དེ་ཡོད་ཡོད་འདུག་པ་ལས་ཀ་མང་པོ་བྱེད་དུས་ཨ་ནི་མཇུག་སྐྱེལ་མ་ཐུབ་པ་བྱས། འདི་དཔེ་ཞེད་སྣང་དང་དངངས་སྐྲག་འདྲ་ཞིག་ང་ཡིན་ན་དེ་ལ་ཞེ་པོ་ཞིག་ཞེད་སྣང་ཡོང་གི་ཡོད། བྱས་ཙང་ང་ལས་སླ་པོ་ཅིག་ཚོགས་པ་དང་དེ་འདྲའི་ནང་ལ་ཨ་ནི་ཡོང་རོགས་ཅིག་སྐད་བཤད་རོགས་ཅིག་ཟེར་ད་ང་ལས་སླ་པོ་ཁས་ལེན་བྱེད་ཀྱི་མེད་པ། འོ་དེ་རྒྱུ་མཚན་འདྲ་བོ་དེ་ད་ག་རང་ཡིན། ཨ་ནི་ཕལ་ཆེར་དགེ་བའི་བཤེས་གཉེན་གཞན་དང་གཞན་དག་དེ་ཚོ་ཡང་ཏན་ཏན་ཡིན་གྱི་རེད་བསམ་གྱི་འདུག་ཨ་ནི་ང་རང་མི་ཐབས་ཆག་ཅིག་ལ་བསམ་བློ་དེ་འདྲས་ཅིག་ཡོད་དུས་ཨ་ནི་གཞན་དག་ཚོ་ལ་ད་ཨ་ཅང་ཅང་ད་དེ་འདྲས་ཅིག་ཡོད་དེ་ཡོད་བསམ་བསམ་འདྲ་ཅིག་དྲན་གྱི་འདུག་བྱས་ཙང་ཁྱེད་རང་ཚོ་ཁ་ཤས་ཁ་ཤས་དགེ་བའི་བཤེས་གཉེན་ཚོ་གིས་ཨ་ནི་ཅིག་ང་ཚོ་ཅིག་བཤད་རོགས་ཅིག་ལབ་དུས་ལས་སླ་པོ་བཤད་ཀྱི་མི་འདུག་ཨ་ནི་ག་ལ་ཁོང་ཚོ་དཔེ་ཡུལ་ཞེ་པོ་བཤད་ཀྱི་འདུག་ཟེར་དེ་འདྲའི་ཐུགས་ལ་དགོངས་སྲིད་ཀྱི་རེད་བ། ད་འདི་ཁྱེད་རང་ཚོ་དེ་རིང་ངས་འདི་མར་འགྲེལ་བཤད་རྒྱབ་དུས་གཅིག་བྱས་ན་ཨ་ནི་ཁྱེད་རང་ཚོ་ང་ཚོའི་དཀའ་ངལ་འདི་ག་དེ་ད་བསམ་ཤེས་ཡོང་བའི་རེ་བ་རང་ཞུ་གི་ཡོད། ང་ད་འོ་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ད་དེ་ཚོ་ཉེས་པ་ཆེན་པོ་འདུག་འོ་ད་དེ། ལས་དང་ཉོན་མོངས་ནུས་པ་སྟེ། གསུམ་པོ་དག་ལ་ང་རྒྱལ་བྱ། ད་ང་རྒྱལ་འདི་ལ་རིགས་གསུམ་ཡོད་རེད་གསུངས་ད། ང་རྒྱལ་འདི་ལ་རིགས་གསུམ་འདི་ག་རེ་ལབ་ན། ལས་ཀྱི་ང་རྒྱལ། ཉོན་མོངས་པའི་ང་རྒྱལ། ནུས་པའི་ང་རྒྱལ་ཟེར་ནས་གསུམ་ཡོང་གི་རེད་ཟེར། ད་འདིར་ལས་དང་ཉོན་མོངས་ནུས་པ་སྟེ། གསུམ་པོ་དག་ལ་ང་རྒྱལ་བྱ་ཟེར་གསུངས་པ་རེད། ད་དང་པོ་དེ་ལས་ཀྱི་ང་རྒྱལ་དེ་འགྲེལ་བཤད་བསྐྱོན་པ་རེད། ད་ལས་ཀྱི་ང་རྒྱལ་དེ་བདག་ཉིད་གཅིག་པུ་བྱའོ་ཞེས། འདི་ནི་ལས་ཀྱི་ང་རྒྱལ་ཡིན་ཅེས་སོ། ད་ང་ཚོ་ལས་ཀ་ག་རེ་བྱེད་ཀྱི་ཡིན་ན་ཡང་ཞུམ་ནས་མ་བསྡད་པ་བྱས་བརྩོན་འགྲུས་བསྐྱེད་དགོས་རེད། ངས་བྱེད་ཐུབ་ཀྱི་རེད་བསམ་ནས། སོ་སོ་གིས་ངས་བྱེད་མ་ཐུབ་པ་ཡོད་མ་རེད། ངས་བྱེད་ཐུབ་ཀྱི་རེད་བསམ་ནས་སོ་སོ་སེམས་གཏིང་ནས་དང་པོ་ཁོ་རང་ནས་ཞུམ་ནས་བསྡད་རྒྱུ་ཡོད་མ་རེད་ཟེར། ད་བདག་ཉིད་གཅིག་པུ། ངས་བྱས་པ་མ་ཟད་ང་རང་གཅིག་པོ་གིས་བྱེད་ཐུབ་ཀྱི་ཡིན། བྱེད་ཐུབ་པ་བྱེད་ཀྱི་ཡིན་ཟེར་ཆོག་དེ་འདྲའི་གི་སེམས་ཤུགས་བརྟན་པོ་ཅིག་དགོས་ཡ་དེ་གལ་ཆེན་པོ་རེད་ཟེར། བདག་ཉིད་གཅིག་པུས་བྱའོ་ཞེས། འདི་ནི་ལས་ཀྱི་ང་རྒྱལ་ཡིན། ད་འདི་ང་རང་ཚོ་སོ་སོ་དང་པོ་ལས་ཀ་དེ་བྱེད་དགོས་འདུག་མི་འདུག་ཞིབ་འཇུག་བྱེད་དགོས་རེད་ཟེར་ངས་གོང་ལ་ཞུས་ཡིན་པ། ད་ཞིབ་འཇུག་བྱས་ནས་བྱེད་ཐུབ་ས་རེད་བསམ་ན་དེ་ང་རང་གཅིག་པོ་འཇོན་ས་རེད་ཐུབ་ས་རེད་བསམ་ནས། ཨ་ནི་སོ་སོའི་ངོས་ནས་ག་ལབ་རེད། སེམས་དེ་བརྟན་པོ་བཟོ་དགོས། ངས་བྱེད་ཐུབ་ཀྱི་རེད། ངས་བྱེད་ཐུབ་པ་བྱེད་དགོས་བསམ་པའི་ང་འདི་ལས་ཀྱི་ང་རྒྱལ་དེ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་གསུང་གི་ཡོད། བྱས་ཙང་བདག་ཉིད་གཅིག་པུ་སོ་སོས་བྱེད་ཐུབ་ཀྱི་རེད་བསམ་པ། སོ་སོ་གཅིག་པུ་གིས་བྱེད་ཐུབ་ཀྱི་རེད་བསམ་པ། ད་འདོད་ཀྱི་གཞན་ལ་རེ་བ་བྱེད་མ་དགོས་པའི་ཐོག་ནས་ང་རང་གཅིག་པུ་གིས་བྱེད་ཐུབ་ས་རེད་བསམ་པའི་སེམས་གཏིང་ནས་ཨ་ནི་སེམས་པ་བརྟན་པོ་ཅིག་དགོས་རེད་ཟེར། ད་འདི་overconfidence ཟེར་ཆོག་ཨིན་ཇིའི་ཚིག་ལ་འདི་ཆགས་ཀྱི་ཡོད་མ། སོ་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 གདེང་ཚོད་ཤེས་པའི་ཐོག་ནས་དང་པོ་བརྟག་དཔྱད་ཞིག་ཞིབ་འཇུག་བྱས་ནས་དེ་ངས་བྱེད་ཐུབ་ས་རེད་བསམ་ནས་གདེང་ཚོད་ཤེས་པའི་ཐོག་ནས་ཨ་ནི་བྱེད་ཡ་དེ་ཆགས་ཀྱི་ཡོད། བྱས་ཙང་འདི་ང་ཚོ་དགོས་ཡ་གལ་ཆེན་པོ། བྱས་ཙང་བདག་ཉིད་གཅིག་པུས་བྱའོ་ཞེས། འདི་ནི་ལས་ཀྱི་ང་རྒྱལ་ཉིད། ད་འདི་ལ་ཡང་ལས་ཀྱི་ང་རྒྱལ་ཟེར་གྱི་རེད་ཅེས་གསུངས་པ། ཉོན་མོངས་དབང་མེད་འཇིག་རྟེན་འདིར། རང་དོན་སྒྲུབ་པར་མི་ནུས་པས། འགྲོ་བས་བདག་དང་མི་ནུས་ཏེ། དེ་བས་བདག་གིས་འདི་བྱའོ་ཟེར། ད་གཉིས་པ་འདི་ནུས་པའི་ང་རྒྱལ་བསྟན་གྱི་ཡོད། ད་ནུས་པའི་ང་རྒྱལ་ཡང་མིན་ན་ཉོན་མོངས་པའི་ང་རྒྱལ་ཟེར་བསྟན་གྱི་ཡོད་ཟེར། བྱས་ཙང་ཉོན་མོངས་ཀྱི་གཞན་དབང་དུ་འགྲོ། ང་ཚོ་ནམ་རྒྱུན་ང་ཚོའི་རང་གཅེས་འཛིན་ཟེར་དེ་ཕར་མནན་དགོས་ཀྱི་ཡོད་རེད་མ་གཏོགས། རང་གཅེས་འཛིན་གྱིས་སོ་སོ་ཚུར་མནན་པ་ཡིན་ན་ཨ་ནི་འགྲིག་གི་ཡོད་མ་རེད། བྱས་ཙང་ང་ཚོའི་གི་ཉོན་མོངས་ཕར་མནན་དགོས་རེད་མ་གཏོགས། ཉོན་མོངས་ཀྱིས་ང་ཚོ་ཚུར་མནན་ན་འགྲིག་གི་ཡོད་མ་རེད། བྱས་ཙང་སོ་སོའི་སེམས་ནང་ལ་ཡ་ཨ་ནི་འདི་གས་འདི་ད་ག་ལབ་དགོས་རེད། དེ་རིང་སྤྱིར་བཏང་ནས་མི་ཡི་ལུས། དེའི་ནང་ནས་སངས་རྒྱས་ཀྱི་བསྟན་པ་དང་བཅས་ཐེག་པ་ཆེན་པོ་དགེ་བའི་བཤེས་གཉེན་ང་རང་ཚོ་ད་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཁོང་ལྟ་བུ་ཅིག་མཇལ། ཨ་ནི་སྤྱོད་འཇུག་ལྟ་བུ་ཅིག་མཇལ། ད་དེ་འདྲའི་གི་གནས་སྟངས་ཅིག་སྒང་ལ་ད་རིང་ང་ཡི་གི་ཨ་ནི་བྱེད་ཐུབ་ས་རེད་ཐུབ་ས་མ་རེད། ཉོན་མོངས་ཟེར་ཡ་དེ་རང་གཅེས་འཛིན་ཟེར་ཡ་དེ་ཤུགས་ཆུང་བཏང་དགོས་འདུག་མི་འདུག་རྒྱུ་མཚན་དུ་བསམ་བློ་ཡག་པོ་བཏང་། སྤྱོད་འཇུག་སློབ་སྦྱོང་བྱས་ནས་ཨ་ནི་སོ་སོའི་སེམས་གཏིང་ནང་ལོགས་ལ་འོ་ད་ངས་དངོས་གནས་དྲང་གནས་ངས་ཉོན་མོངས་ཕར་མནན་དགོས་ཀྱི་ཡོད། རང་གཅེས་འཛིན་ཟེར་ཡ་དེ་ངས་མར་མནན་དགོས་ཀྱི་ཡོད་བསམ་ནས། ངས་མ་མནན་ན་སུས་མནན། ད་རེས་དུས་ཚོད་དང་གོ་སྐབས་བཟང་པོ་འདི་འདྲས་ཅིག་ཡིན་བསམ་བསམ་རེད། ཅེས་ང་རང་ཚོ་ནམ་རྒྱུན་མི་མང་པོ་ཅིག་འདི་འདྲས་གསུང་གི་འདུག་འོ་ད་རྗེ་བཙུན་མི་ལ་ལྟ་བུ་ང་ཚོ་ག་པར་ཡོང་གི་རེད་ཟེར། ཕྱོགས་གཅིག་ནས་བསམ་བློ་བཏང་ན་དངོས་གནས་དྲང་གནས་རེད་ཡིན་པ་བཟོ་འདྲ་ཅིག་རེད། ཕྱོགས་གཞན་དག་ནས་བསམ་བློ་བཏང་ན་རྗེ་བཙུན་མི་ལ་ཡིན་ན་འདྲ་འདུག་ཨ་ནི་མགོན་པོ་ཀླུ་སྒྲུབ་ཡིན་ན་འདྲ་འདུག་སངས་རྒྱས་བཅོམ་ལྡན་འདས་ཡིན་ན་དང་པོ་ང་རང་ཚོ་ནང་བཞིན་མི་ཕལ་པ་ཞིག་རེད་བ། སངས་རྒྱས་བཅོམ་ལྡན་འདས་ཡིན་ན་མི་ཕལ་པ་ཅིག་ཨ་ནི་ཁ་སང་འབད་བརྩོན་གནང་བྱས་ཨ་ནི་འདུག་འདུག་བྱས་ནས་ཨ་ནི་ཡར་རྒྱས་ཕྱིན་བྱས་ག་ལེ་ག་ལེ་བྱས་ནས་སངས་རྒྱས་ཀྱི་གོ་འཕང་གྲུབ་བསྡད་པ་ཅིག་ཡིན་དུས་དུས་ང་ཚོ་སངས་རྒྱས་བཅོམ་ལྡན་འདས་རྩ་ཆེན་པོ་ཅིག་ག་རེ་བྱས་ནས་བརྩི་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་དང་པོ་ནས་སངས་རྒྱས་ཡིན་ན་ཧ་ལས་སྐད་ཡོད་མ་རེད་བ། དང་པོ་ང་རང་ཚོ་ནང་བཞིན་མི་ཕལ་པ་བྱས། ཨ་ནི་སྐུ་ངལ་བསྐྱོན་བྱས། སྐུ་ངལ་རབ་དང་རིམ་པ་ཅིག་བསྐྱོན་བྱས། ཨ་ནི་ག་ལེ་ག་ལེ་སངས་རྒྱས་ཀྱི་གོ་འཕང་གྲུབ་བཞག་རྒྱུ་ཆགས་ཀྱི་ཡོད་རེད། བྱས་ཙང་ཁོ་རང་ཚོ་ནང་བཞིན་ང་ཚོས་ད་ག་རེ་དཀའ་ལས་བརྒྱབ་བྱས། ཤུགས་བརྒྱབ་ནས་བརྩོན་འགྲུས་བྱས། བརྩོན་འགྲུས་བསྟེན་བྱས་ཉམས་ལེན་བྱས་པ་ཡིན་ན་ང་ཚོ་ཡིན་ན་སངས་རྒྱས་ཀྱི་གོ་འཕང་གྲུབ་ཐུབ་ར། བྱས་ཙང་རྗེ་བཙུན་མི་ལ་ནང་བཞིན་མ་ཡོང་ད་གང་ཡོང་མ་རེད། ད་ང་རང་ཚོ་ངོས་ནས་མ་བྱས་དང་མ་བྱས་ཅིག་ལ་རག་ལས་རེད། བྱེད་མ་ཐུབ་ན་ད་རེད་ནི། ག་དུས་ཡིན་ན་ཡོང་ཡ་ཡོང་མ་རེད། འོ་ད་དེ་འདྲའི་འདྲ་བོ་རྗེ་བཙུན་མི་ལ་ཕར་གཡུག་ཤོག་ང་རང་ཚོ་མི་ཚེ་འདིའི་ནང་ལ་སོ་སོ་ལྟོ་གོས་གཏམ་གསུམ་ཁོ་ར་གྲ་མ་འགྲིག་ལྷག་འགྲོ་ཡ། ཆོས་དང་འཇིག་རྟེན་གཉིས་ཀྱི་ནང་ནས་ད་ཆོས་ད་ཕར་ཡོད་ཤོག་འཇིག་རྟེན་གྱི་མ་ཡོང་ཡའི་ཉེན་ཁ་ཚ་བོ་འདྲ་བོ་ཆགས་བསྡད་ཡོད། ད་ག་ད་མ་བྱེད་ན་ད་རེད། ཆོས་ཡོང་མ་རེད། འཇིག་རྟེན་ད་ག་ས་ཆོས་ད་ཕར་ཞོག་འཇིག་རྟེན་ཡོང་མ་རེད་བ། ད་དེ་འདྲ་ཆགས་འགྲོ་རེད་ཟེར་བ། ཉོན་མོངས་དབང་མེད་འཇིག་རྟེན་འདི། ད་ཉོན་མོངས་ཀྱི་དབང་དུ་འགྲོ་བསྡད་མཁན་གྱི་རང་དབང་མེད་པ། དབང་མེད་ཟེར་ན་རང་དབང་མེད་པ། དབང་དུ་འགྲོ་བསྡད་མཁན་གྱི་འཇིག་རྟེན་གྱི་སེམས་ཅན་འདི་ཚོ་གིས་ཨ་ནི་གཞན་དོན་ད་ཕར་བཞག་གཞན་སེམས་ཅན་ཐམས་ཅད་ཕར་སྐྱབས་ཡ་ད་ཕར་བཞག་སོ་སོ་རང་དོན་ཡིན་ན་སྒྲུབ་ཐུབ་མ་རེད་ཟེར། རང་དོན་སྒྲུབ་པ་མི་ནུས་པས། ནུས་ཀྱི་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་འགྲོ་བ་གཞན་དག་སེམས་ཅན་གཞན་དག་ཉོན་མོངས་ཀྱི་གཞན་དབང་དུ་འགྲོ་བསྡད་མཁན་གྱི་འགྲོ་བ་སེམས་ཅན་གཞན་དག་གི་འགྲོ་བའི་གི་ང་ནང་བཞིན་ ཨ་ནི་བྱེད་ཐུབ་ཀྱི་མ་རེད་གསུངས། ང་ག་རེ་ཡིན་ཟེར་ན་ང་དེ་རིང་དངོས་གནས་དྲང་གནས་སངས་རྒྱས་ཀྱི་བསྟན་པ་དང་མཇལ། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་མཇལ། སྤྱོད་འཇུག་དང་མཇལ། ད་དེ་རིང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་གའི་དེ་དང་ཕར་མཇལ་བཞག་དུས་ཙམ་པ་ལ་དེ་རིང་ངས་ག་ལ་གང་འཚམ་གྱི་མགོ་ཅིག་ཚོས་ཀྱི་ཡོད། ཨ་ནི་ད་ག་ནང་བཞིན་ང་རང་ཉམས་ལེན་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་ཙམ་པ་ལ་ངས་ཀྱི་ཉོན་མོངས་ཀྱི་གཞན་དབང་དུ་འགྲོ་བསྡད་མཁན་གྱི་ཨ་ནི་འགྲོ་བ་སེམས་ཅན་དེ་ཚོ་ལ་ལྟོས་ན། ཁོ་ཚོས་ཀྱིས་བྱེད་ཐུབ་མ་རེད། ད་འདི་ངས་བྱེད་ཐུབ་ཀྱི་རེད་ད་རེད་ཟེར་ན། བདག་ལྟ་བུ་གི་འགྲོ་བ་སེམས་ཅན་ཐམས་ཅད་ཀྱིས་ངས་བྱེད་ཐུབ་པ་ནང་བཞིན་ཁོ་ཚོས་ཀྱིས་བྱེད་ཐུབ་མ་རེད། མི་ནུས་ཏེ། ད་འགྲོ་བ་ཉོན་མོངས་ཀྱི་གཞན་དབང་དུ་འགྲོ་བསྡད་མཁན། རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་བསྡད་མཁན་གྱི་འགྲོ་བས་བདག་ལྟ་བུ་མི་ནུས། འོ་ན་བདག་གིས་ག་རེ་ནུས་ཀྱི་རེད་ལབ་ན། དེ་བས་བདག་གིས་ག་རེ་ནུས་ཀྱི་ལབ་ན། ངས་དེ་རིང་དངོས་གནས་དྲང་གནས་རང་གཅེས་འཛིན་ཟེར་ཁ་གཏད་བཅག་ཐུབ་ཀྱི་རེད། བྱས་ཙང་ངས་ཐུབ་ཀྱི་རེད་བསམ་པས། དེ་རིང་ངས་ཁ་གཏད་མ་བཅག་ན་ག་དུས་བཅག་ད་རེས་མི་ལུས་ཐོབ་པ་འདི་ནང་ལ་ཨ་ནི་སངས་རྒྱས་ཀྱི་བསྟན་པ་དང་མཇལ། སྤྱོད་འཇུག་དང་མཇལ། ཨ་ནི་དེ་རིང་དངོས་གནས་དྲང་གནས་ང་ཚོ་གཞན་གཅེས་འཛིན་གྱི་ཉམས་ལེན་བྱང་ཆུབ་ཀྱི་སེམས་དང་མཇལ་འོང་དུས་ཙམ་ད་རེས་ངས་མ་ཐུབ་ན་ག་དུས་ཐུབ་བསམ་བསམ་འདྲ་བོ་ཅིག་དྲན་བྱས། དེ་བས་བདག་གིས་ཨ་ནི་འདི་བྱའོ། ད་ག་རེ་ཉོན་མོངས་འདི་གའི་དེ་པ་མེད་པར་བཟོ་གི་ཡིན། ཉོན་མོངས་ཀྱིས་ང་གཞན་དབང་དུ་འགྲོ་བཅུག་མེད། རང་གཅེས་འཛིན་ང་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་གི་མེད། ངས་རང་གཅེས་འཛིན་ཕར་མནན་གྱི་ཡིན། རང་གཅེས་འཛིན་ང་ཚུར་མནན་བཅུག་གི་མེད་ཟེར། དེ་འདྲས་ཀྱི་ངས་ཉི་མ་དེ་རིང་ནས་བཟུང་ནས་ངས་ཉོན་མོངས་ཀྱིས་ང་ཚུར་མནན་བཅུག་མེད། ངས་ཕར་ཉོན་མོངས་ཕར་ཆུང་རུ་བཏང་གི་ཕར་མནན་གྱི་ཡིན་བསམ་པའི་དེ་འདྲས་ཀྱི་སེམས་ཤུགས་ཅིག་སྐྱེ་དགོས་རེད་ཅེས་གསུངས། ད་དེ་བས་བདག་གིས་འདི་བྱའོ་ཟེར་དོན་དག་འདྲ་བོ་འདི་འདི་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། ལགས་སོ། ད་དེ་བཞག་མི་འགྲོ། མཚམས་འགྲོ་འདི་དེ་ལ་བཞག་གི་ཡིན། གང་ལྟར་ང་ཞུ་བ་པོ་གིས་ཞུས་མ་ཤེས་ན་ཡང་གསན་པ་པོ་རྣམས་ཀྱིས་གསན་བཞིན་པ་ཅིག་གནང་བྱས། གང་ཞུས་པ་དེ་དག་ཕྱག་ལེན་ལ་ཕེབས་པ་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།